ཨ་དེ་ང་རྒྱལ་ཟེར་གྱི་ཡིན། རང་རྒྱལ་ཆེན་པོ་དང་རྒྱལ་བ་རེད་དེ། ང་རང་ཚོ་རང་རྒྱལ་ཆེན་པོ་དེ་ནང་སྐྱེ་དུས། རང་རྒྱལ་ཆེན་པོ་དེ་རྒྱལ་བ་རེད་པ། བུམ་པ་དང་བུམ་པའི་ཞབས་གཉིས་པོ་དེ་ཆ་མཉམ་འཛིན་བྱེད་ཀྱི་ཡོད། བུམ་པའི་ཞབས་དང་བུམ་པ་གཉིས། ཁོ་ཆ་མཉམ་ཡང་གལ་མི་འདུག་ཆ་ཆེ་ཆུང་རེད། ཆ་མཉམ་ཟེར་དེ་ག་རེ་ཟེར། ཁོ་མཉམ་དེ་ཅིག་དགོས་མ་རེད། ཁོ་གཉིས་ཆེ་ཆུང་མཉམ་དེ། བུམ་པའི་ཞབས་ཆ་ས་དེ་ལ་བུམ་པའི་ཆ་གི་རེད། བུམ་པའི་ཆ་ས་དེ་ན་བུམ་པའི་ཞབས་ཆགས་མ་རེད། དེ་ཆ་མཉམ་ཟེར་བ་རེད། ཡོད་ཆ་མཉམ། གཅིག་ཡོད་ན་གཅིག་ཡོད་པའི་ཆ་དེ། དེ་ལ་ཆ་མཉམ་ཟེར་བ། གཅིག་ཡོད་ན་གཅིག་ཡོད་པའི་ཆ། ད་ལྟ་དེ་ཆ་མཉམ་འཛིན་བྱེད་ཟེར་ཏེ་བློ་ཡི་སྒོ་ནས་ཅི་བཞག་འོང་གི་རེད་ཟེར་འདུག་བུམ་པའི་གཟུང་བ་གང་ཞིག་དེ་ཉིད་ཆ་མཉམ་འཛིན་བྱེད་ཡིན་པས་ན། བུམ་པའི་རྡུལ་ཕྱི་ནང་གི་རྡུལ་ཀ་ཐོག་ད་སྔ་མ་ཕྱི་ནང་གི་རྡུལ་ཀ་ཐོག་ཐོག་པའི་གཟུང་བ་སྔ་སོང་དེ་ཞེས་བཟུང་ན་ཕྱི་ནང་གི་རྡུལ་ཀ་ཐོག་པའི་རྒྱུ་མཚན་ཡོད་མ་རེད། ད་དེ་རིགས་པ་དེ་ག་རེ་ཟེར་བ་ནི། བུམ་པ་བཟུང་བའི་མངོན་སུམ་དེ་གིས་བུམ་པའི་ཞབས་བཟུང་བ་ཡིན་ན་བུམ་པའི་ཆོས་ལ་སོགས་པ་དེ་ཚོ་བུམ་པའི་གི་ཕྱིའི་དངོས་པོ་ཐམས་ཅད་མཐོང་དགོས་པ་བྱས། བུམ་པའི་ཞབས་བཟུང་བ་ཡིན་ན་བུམ་པའི་ཆོས་བཟུང་དགོས་ཀྱི་རེད་བ། ད་བུམ་པའི་ནང་གི་རྡུལ་ཕྲན་མཐོང་དགོས་ཀྱི་མ་རེད། ནང་གི་རྡུལ་ཕྲན་ཁ་ཁ་རེད། མངོན་སུམ་ཡུལ་དུ་གྱུར་པ་ཞིག་མ་རེད་བ། ཕྱི་ནང་གི་རྡུལ་ཕྲན་ཀུན་མཐོང་ཐལ་ལོ་ཟེར་ཏེ་མཐོང་ཡ་ཅིག་ག་རེ་ཡིན་ཀུན་མཐོང་དེ་ནི་རྡུལ་དང་། དེ་ནས་ཡོད་དགོས་ས་ནས་པའི་ནུས་པ་ཡོད་ན་དེ་ཡང་ཞབས་ཕྱི་ཆེན་པོ་ཡིན་པ་མེད། ཡོད་པའི་དབང་དུ་བཏང་པ་ཡིན་ན་ད་དེ་འདྲ་ཅིག་དགོས་ཀྱི་རེད་ཟེར། མེད་པའི་དབང་དུ་བཏང་ན་དེ་དགོས་ཀྱི་མ་རེད་ཟེར་བ་རེད་བ། ད་ཆ་མཉམ་ཟེར་དེ་ད་ཡོད་ལ་ལྟོས་པའི་རྫས་གཅིག་ཡིན་པའི་དོན་དེ། ཡོད་ལ་ལྟོས་པའི་རྫས་གཅིག་ཡིན་པའི་དོན་དེ། ཡོད་དགོས་ས་ནས་པའི་ནུས་པ་ཡོད་ན་དེ་ཡང་ཆ་ཤས་ཤིག་རྫས་གཅིག་པ་དེ་སྒྲུབ་བྱེད་དེ་ལས་བསམ་བློ་གཏོང་བྱས་ནས་ཨ་ནི་ཁོ་རང་ཡུལ་གྱི་ཆ་ནས་བཞག་མ་གཏོགས་ཡུལ་ཅན་གྱི་ཆ་ནས་བཞག་གི་མིན་ཟེར་དགོས་པ་རྗེ་བཙུན་པ། ཡུལ་གྱི་ཆ་ནས་ཡོད་དགོས་ས་ནས་པའི་ནུས་པ་ཡོད་ན་དེ་ཡང་ཆ་ཤས་ཆ་མཉམ་དུ་འཛིན་པ། ཡོད་དགོས་ས་ནས་པའི་ནུས་པ་མེད་པ་ཡིན་ན་ཁོ་རང་གཅིག་དང་གཉིས་པོ་དེ་ཨ་ནི་གཅིག་གཅིག་ལ་ཆ་དེ་ཁེ་དེ་འདྲ་ཅིག་ལ་ཆ་མཉམ་འཛིན་གྱིས། དེ་འདྲ་ཅིག་བརྩི་གི་ཡིན་ཟེར། ད་པཎ་ཆེན་གྱི་ཡིག་ཆ་ནང་ལ་མངོན་སུམ་གཉིས་པོ་དེ་བཞག་དགོས་རེད་བ། གཅིག་བཟུང་བའི་མངོན་སུམ་ལ་གཅིག་བཟུང་ཡུལ་དུ་བྱེད་པའི་མངོན་སུམ་ཡིན་པས་ཁྱབ་པ་དེ། ཡུལ་ལ་ལྟོས་པའི་ཆ་མཉམ་འཛིན་བྱེད་ཟེར་གྱི། རང་ཉིད་ཡུལ་དུ་བྱེད་པའི་མངོན་སུམ་གྱི་ཡུལ་དེ་ལ་བཞག་གོ་དགོས་མ་རེད། རྗེ་བཙུན་གྱིས་བཞག་བྱས་ན་དེ་ཙམ་གྱིས་ཨ་ནི་ཡུལ་ལ་ལྟོས་པའི་ཆ་མཉམ་འཛིན་བྱེད་དོན་མ་ཡིན་པའི་ཕྱིར་ཟེར་གྱི་ཡོང་ཡོད། ད་ལྟ་ཚིག་དེ་དྲངས་ཤིང་། འོ་ན་བུམ་འཛིན་རྟོག་པ་ཆོས་ཅན། ད་དེ་ད་ལྟ་དེ་དུས་ལ་ལྟོས་པའི་ཆ་མཉམ་འཛིན་བྱེད་ཅིག་བྱས། ཨ་ནི་ངོ་བོ་ལ་ལྟོས་པའི་ཆ་མཉམ་འཛིན་བྱེད་ཅིག་བྱས། ཨ་ནི་ག་རེ་འདི་ཅི། རང་བཞིན་ལ་ལྟོས་པའི་ཆ་མཉམ་འཛིན་བྱེད་ཅིག་བྱས། ད་བུམ་པ་དང་བུམ་པའི་ཞབས་གཉིས་པོ་དེ་ཆ་མཉམ་འཛིན་བྱེད་ཟེར་ཏེ་དེ་གསུམ་པོ་གང་རུང་ཡིན། ག་རེའི་སྒོ་ནས་ཆ་མཉམ་འཛིན་བྱེད་ཟེར་ན། གལ་སྲིད་ཡིན་པ་ཡིན་ན། ཡུལ་ལ་ལྟོས་ཏེ་ནི་ཡོང་ཡ་མི་འདུག་ད་གིན་ཙི་ན་ཡིད་ཆེས་པ་རེད། ཡིན་ན་ངོ་བོ་ལ་ལྟོས་ནས་ཡིན་དགོས་ཤེས་རེད། ངོ་བོ་ལ་ལྟོས་ནས་རེད། ག་རེ་ལ་ལྟོས་ནས་ཆ་མཉམ་འཛིན་བྱེད་ཟེར་ཏེ། ཡུལ་དང་དུས་དང་ངོ་བོ་གསུམ་གང་ལ་རུང་བ་གཅིག་ལ་ལྟོས་ནས་ཆ་མཉམ་འཛིན་བྱེད་རེད་མ་རེད། དུས་ལ་ལྟོས་ནས་གཅིག་གྲུབ་པའི་དུས་ཡིན་ན་གཅིག་གྲུབ་པའི་དུས་ཡིན་པས་ཁྱབ་པ་ཡིན་ཟེར་ལ། དུས་ལ་ལྟོས་ནས་ཆ་མཉམ་འཛིན་བྱེད་ཅེས། གཅིག་ཡོད་ན་གཅིག་ཡོད་པས་ཁྱབ་པ་ཡིན་ས་རེད་པས། གཅིག་ཐོག་མར་གྲུབ་པའི་དུས་ཡིན་ན། གཅིག་ཐོག་མར་གྲུབ་པའི་དུས་ག་རེ་ཟེར། གཅིག་གྲུབ་པའི་དུས་ཡིན་པས་ཁྱབ་པ་ཡིན་ཟེར། དེ་ཡིན་ན་བུམ་པའི་ཞབས་དང་བུམ་པའི་ཆོས་གཉིས་པོ་དེ་ཆ་མཉམ་འཛིན་བྱེད་རེད་པས་ཟེར་ན། རེད་ཟེར། བུམ་པའི་དུས་ཀྱི་ནི། གཟུགས་སྒྲ་དྲི་རོ་རེག་བྱ་ལྔ་ཡོད་རེད་པ། གང་ག་ཆ་མཉམ་འཛིན་བྱེད་རེད་ཟེར་ན། ཆ་མཉམ་འཛིན་བྱེད་རྫས་གཅིག་ཡོད་པ། དགོས་རེད། དགོས་ཟེར་དགོས་ན། བདེན་རྫུན་ཡིད་ཆེས་མི་དགོས་དང་ཁྱད་གྲོལ་ཆོས་ཅན་གཉིས་ཀ་ནི་རྗེས་སུ། བུམ་པའི་རེག་བྱ་དང་བུམ་པ་གཉིས་པོ་དེ་རྫས་གཅིག་ཡིན་པ་དང་། ཨ་ནི་ཁྱད་གྲོལ་ཆོས་ཅན་གཉིས་ཀ། ཆ་མཉམ་འཛིན་བྱེད་ཟེར་མི་དང་རྫས་གཅིག་རྫས་གཅིག་ཡིན་པ་དང་ཆ་མཉམ་འཛིན་བྱེད་ཡིན་ན་རྫས་གཅིག་ཡིན་པས་ཁྱབ་ཟེར་ན་ཟེར། དེ་ཡིན་ན་ཨ་ནི་བུམ་པ་མཐོང་བའི་མངོན་སུམ་དེ་བུམ་པའི་རེག་བྱ་མཐོང་བར་ཐལ་ཟེར། དེ་སྟོང་། རྫས་གཅིག་ཡིན། དེ་ཨུཏྤ་ལ་དྲི་དེ་ཨུཏྤ་ལ་དེ་རྫས་གཅིག་ཡིན་ཟེར་དེ་སོང་སོང་། དེ་ཁྱོད་ཀྱི་དེ་ཚོ་ན་སྤྲིན་ཆེན་དང་ཐ་མ་སེམས་ཅན་དེ་ཚོ་ན་ཁྱོད་ནི་འཕྲད་ཀྱི་མི་འདུག་རྫས་གཅིག་མ་ཡིན་པ་དེ་ཁོ་གཉིས་དེ་གཅིག་གཟུགས་ཀྱི་སྐྱེ་མཆེད་ཡིན་ལ་གཅིག་རེག་བྱ་གི་སྐྱེ་མཆེད་ཡིན། བུམ་པ་རེག་བྱ་དང་བུམ་པའི་གཟུགས། རྫས་གཅིག་མ་ཡིན་པ་ད་སྐྱེ་མཆེད་སོ་སོ་བ་ཡིན། འོ་སྔོ་སེར་གཉིས་པོ་དེ་རྫས་གཅིག་མ་ཡིན་ཏེ། བློ་མ་འཁྲུལ་བ་རྫས་ཐ་དད་དུ་སྨྲས་པ་ཡིན་པའི་ཕྱིར་ཟེར་དུས། ད་ལྟ་ཐ་མ་སེམས་ཅན་དེ་ཤིང་དང་། གོ་བ་རེད་དེ་གོ་བ་དེ་ཡོང་བ་ཡིན། རྫས་ཐ་དད་པའི་དོན་ཡིན་པའི་ཕྱིར་ཟེར་གྱི་དེ་ཡོད་པ། ག་བ་ག་ཚོད་རེད། ཤོག་གུ་149་དང་149་དང་། རྫས་གཅིག་མ་ཡིན། ཆ་མཉམ་རྫས་གཅིག་ཡིན་ཟེར་གྱི་འདུག་ཆ་མཉམ་རྫས་གཅིག་ཡིན་ན། རྫས་གཅིག་ཡིན་དགོས་ཀྱི་ཡིན་ན་ནི་བུམ་པའི་རེག་བྱ་དང་བུམ་པ་ཉིད་ཟེར་གྱི་འདུག་བུམ་པ་མིག་ཤེས་ཀྱི་གཟུང་བྱ་རེད་པ། བུམ་པའི་རེག་བྱ་དེ་ལུས་ཤེས་ཀྱི་རེག་བྱ་རེད་པ། དེ་ལ་ཁོ་གཉིས་ཀྱི་མངོན་སུམ་སོ་སོ་ནས་ངེས་པ་ཡིན་པས། མངོན་སུམ་སོ་སོ་ནས་ངེས་པ་ཡིན། རང་གི་དབང་པོ་གསལ་ནས་ངེས་ཕྱིར་དོ་ཟེར་ཏེ་དེ་རེད་པ། ཁོ་གཉིས་ཡིན་པ་དེ་གཅིག་མིག་ཤེས་ཀྱི་གཟུང་བྱ་ཡིན་པས་ཁྱབ་ལ་གཅིག་ལུས་ཤེས་ཀྱི་རེག་བྱ་ཡིན་པས་ཁྱབ་པས། འོ་དེ་ལ་ནི་བློ་མ་འཁྲུལ་བ་གིས་སོ་སོར་སྣང་བ་ཟེར་གྱི་དེ་ཡིན་པས། འོ་ན་ག་རེ་ཟེར། བློ་མ་འཁྲུལ་བ་སོ་སོར་སྣང་བའི་དོན་ཞོག་རྫས་སོ་སོར་སྣང་བ་དང་མངོན་སུམ་སོ་སོ་ནས་ཡོད་ཀྱི་ཁོ་ཡིན། དེ་མ་བྱས་ན་བུམ་པ་རེག་བྱ་དང་བུམ་པ་དྲི་གཉིས་པོ་དེ་ཆོས་ཅན། རྫས་སོ་སོར་སྣང་བ་ཡིན་ཏེ། བུམ་པ་དྲི་གཉིས་ཆོས་ཅན། རྫས་སོ་སོར་སྣང་བ་ཡིན་ཏེ། ཆོས། ཆོས། ཆོས་ཡིན་འགྲོ། ཆོས་གང་སྦྱང་བ་རེད། ཆོས། ཆོས་ཟེར་ན། ཆོས་དང་། ཆོས་དང་། རྫས་གཅིག་ཡིན་ཞེས་ཟེར། དེ་ལྟ་ཡིན། ང་ཚོའི་རེག་བྱ། དེ་གང་ཟེར་ན་ཅིག་ཁས་ལེན་བྱས་པ་ཡིན་ན། གཟུགས་སོགས་སྐྱེ་མཆེད་དོན་ལྔ་པོ་དེ་རྫས་ཐ་དད་ཡིན་པ་དེ་གཞིར་བཞག་བྱེད་དགོས། ད་བུམ་པ་དེ་འགའ་ཞིག་གི་རེག་བྱ་ཡིན་ཟེར་གྱི་ཡོད། འགའ་ཞིག་གི་མིག་ཤེས་གཟུང་བྱ་ཡིན་ཟེར་གྱི་ཡོད། དེ་ཚོ་རྫས་ཐ་དད་རེད།